ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77 channel. ཨོ། ས་གནས་ལ་ཡ་གྲོང་སྡེ་ཁག་ལ་སྲིད་སྐྱོང་ལྟ་སྐོར་ཕེབས་ཁ་ཐུག་རེད། གྲོང་སྡེ་ཁག་ཚང་མ་ལ་བཅར་ཤག་དེ་རིང་རབ་རྒྱས་གླིང་རེད་བ། འདི་རྗེ་གྲོང་སྡེ་ལ་འདུག་སྲིད་སྐྱོང་བཅར་བའི་ཁ་ཐུག་རེད་ཞུ་ཡ་ཡིན། མ་རེད་མ་རེད། གྲོང་སྡེ་ནང་ལ་དགུང་ལོ་བགྲེས་ཤོས་དེ་སུ་རེད། ཨ་མདོ་སྐལ་བཟང་། ཁྱོད་ལ་ཅི་ཡོད་རེད་པ་ལགས། ཨ་མ་ལོ་ག་ཚོད་རེད། ང་ལས་ཆུང་བ། I'm 75. ངའི་ལོ་རྒན་ཤོས་དེ་ཉིན་གུང་མ་རེད་བ་ལབ་ཞིག་ལབ་ཞིག་དགུང་ལོ་ག་ཚོད་རེད་ད། མ་རེད། ལོ་བརྒྱད་འགྲོ་རོ། ལོ་ཡར་ལེན་ཚ་པོ་ཆུང་ཆུང་འགྲོ་རོ། ཡ། ད་ཕེབས་ཤོག་ང་ཚོ་པར་ཞིག་རྒྱག་ནང་སྲིད་ག་ཆེ་བ་ཆེ་ད་རྙིང་པའི་གི་རྩིས་སྤྲོད་རྩིས་ལེན་བྱ་འོ་བ། རྩིས་སྤྲོད་རྩིས་ལེན་བྱེད་དུས་གྲོང་སྡེ་ལ་མི་འདི་ག་འདུག་གཅིག་འདུག་གཉིས་འདུག་ཟེར་ཡ་ཚོ་གཞི་རིམ་གྱི་གནས་ཚུལ་རེད་བ། འདི་ད་སྔོན་གསར་པ་སླེབས་པ་དང་གྲངས་ཀ་ཐོག་ལ་ཡང་འགྲོ་གོ་བ། མ་རེད། ཁོ་རང་མཁྱེན་གོ་འདི་ཚང་མས་ཧ་གོ་གོ་འདི་གཅིག་རེད་རྩིས་སྤྲད་ཡོད་རེད་བ། མི་ག་ཚོད་ཡོད་པ་ཁོ་རང་མཁྱེན་གོ་རེད། ད་ཡི་གཞན་པ་ག་རེ་ཧ་གོ་མེད་པ། སྤྱིར་བཏང་གི་ང་ཚོས་ཕར་ཚུར་ཧ་རུ་བ་རུ་བྱེད་པ་རེད། ལོ་ཡ་གཅིག་པོ་རེད། ད་ལྟ་རིང་ང་འདི་རེད་ཤག་ཟེར། རྩིས་ལེན་ཁ་ས་རྩིས་ལེན་རེད། ལོ་གསུམ། ཁ་ས། ལོ་གཅིག་འགྲོ་དེ་གསར་པ་མ་རེད་བ། ལོ་གཅིག་འགྲོ་དེ་ལོ་གཅིག་འགྲོ་དེ་རྙིང་པ་ཆགས་སོང་། དེ་ཚོ་ཡིན་རྒྱུ་མིན་རྒྱུ་ཤེས་དགོས་ད། གཞི་རིམ་གྱི་གནས་ཚུལ་དེ་ཚོ། ཀེམ་གྱི་རྒྱ་དཔོན་སོ་སོ་གི་གྲོང་སྡེ་འདིའི་ནང་ལོགས་གནས་སྟངས་ག་རེ་ཡིན་མིན་ཆ་ཚང་ཅིག་རྒྱུས་ལོན་ཐུབ་དགོས་པ་རེད། དེ་ཐུབ་བྱས་ནས་གཞན་པ་སུར་འགྲེལ་བཤད་རྒྱག་དགོས་ན་རྒྱག་ཐུབ་ཡས་ཤིག་དགོས་རེད་མ་གཏོགས་ཅིག་ཨ་ནི་ཁ་སང་ཁ་ཉིན་རྩིས་ལེན་ནི་ཁག་ཡོད་མ་རེད་བ། ལོ་གཅིག་འགྲོ་ཚར་ནས་ད་དུང་ཁྱང་སྣང་མེད་འདྲ་བོ་བསྡད་བྱས་གྲོང་སྡེ་མི་ག་ཚོད་ཡོད་མེད་ཧ་མ་གོ་ནི་དེ་རྒྱ་དཔོན་འགན་ཏག་ཏག་འཁྱེར་ཐུབ་ཡོད་མ་རེད། འདིའི་སོ་སོའི་མིའི་གྲངས་ཀ་དེ་ཏག་ཏག་འགན་འཁྱེར་མ་ཐུབ་ན་དེ་ནི་གཞིས་ལས་ཁང་དང་པ་ར་ལ་འབྲེལ་བ་བྱེད་དགོས་རེད་བ། འདི་བྱེད་ཐུབ་ཡ་ཁག་པོ་ཆགས་ཀྱི་རེད་བ། འདི་གནས་ཚུལ་ཁོ་རང་ཤེས་ཡ་མེད་ན་གང་འབྲེལ་བ་བྱེད་དགོས། འབྲེལ་བ་བྱས་པ་ཡིན་ནའི་གནས་ཚུལ་ཤེས་དགོས་རེད་བ། འོ་འདི་ཡིན་གཅིག་མིན་གཅིག་རྒྱ་དཔོན་གྱི་མིང་འདི་འཁྱེར་ཚར་དུས་ཙམ་པ་ལ་ད་འདི་ཤེས་དགོས་རེད་ད། འགྲོ། འདི་ཁོ་སློབ་སྦྱོང་ང་ཚོའི་ཡུལ་རྟག་པར་སློབ་སྦྱོང་བྱས་འགྲོ་གི་ཡོད་རེད། ཡ་ཨ་ནི་རྒྱ་དཔོན་གསུང་ཡ་མེད་ད། ད་ལྟ་ཁྱེད་རང་ཚོ་དཀའ་ངལ་ཆེ་ཤོས་དེ་སྤྱི་ཁང་རེད། ད་ཨིན་ཇི་རྒྱབ་ཆ་རྒྱབ་ཚར་འདུག་བ། ཁྱེད་རང་ཀུན་བཟང་ལགས་དང་ཉིན་མོ་ལགས་དེ་ཅིག་བྱུང་ཡོད་ས་རེད། ད་ང་ཚོ་ད་ལྟ་ཁ་སང་སྔོན་མ་ལོ་ལྔའི་འཆར་གཞི་དེ་ཡང་བསྡུས་པ་རེད། ལོ་ལྔའི་འཆར་གཞི་བསྡུས་དུས་ཡང་གལ་ཆེ་ཆུང་དང་ཅིག་མང་པོ་ཞིག་བལྟ་དགོས་ཀྱི་འདུག་ད་ལྟ་ཚང་མ་ལོ་རྒྱ་གར་རྒྱལ་ཡོངས་བལྟ་དགོས་རེད་མ་གཏོགས་བལ་ཡུལ་དེ་བལྟ་དགོས་ཀྱི་རེད། གཞིས་ཆགས་གཅིག་གཅིག་པུ་བལྟས་ཀྱི་མ་རེད་བ། ད་ལྟ་ང་ཚོས་ད་ང་ཚེ་རུབ་ནང་ལོགས་ནས་བཞག་ཡོད་མ་རེད། དེའི་སྒང་ད་ལྟ་ཨ་མི་རི་ཀའི་རོགས་དངུལ་དེ་ཡང་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ཨ་མི་རི་ཀའི་གཞུང་གིས་ད་ལོ་གསུམ་རིང་ལ་ཨ་ནི་བསྐྱར་ཞིབ་ཅིག་བྱས། ཟླ་བ་གསུམ་ནང་ལོགས་ལ་ཡང་བསྐྱར་ཞིབ་བྱས་མ་ཚར་བར་དུ། ཨ་ནི་རོགས་དངུལ་ཚང་མ་བཀག་བཞག་ཡོད་རེད། དེའི་གི་ད་འགྲོ་སོང་ལ་བཏང་ཆོག་གི་མེད་ཟེར་བ་རེད། ད་ཟླ་བ་གསུམ་བཀག་རྒྱུ་ད་ག་རང་གཅིག་པུ་གི་ང་ཚོ་ཀོ་རོར་11་12་ཟེར་གྱི་འདུག་ཀོ་རོར་11་ཟླ་བ་གསུམ་གླ་ཆ་སྤྲད་ཡ་དང་དེ་ཚོ་འགྲོ་སོང་བཏང་ཡ་རེད། ཀོ་རོར་10་འདི་ད་ཐབས་ཤེས་བྱས་ཚར་བ་རེད། ང་ཚོ་ཀོ་རོར་15་ཞིག་ཐབས་ཤེས་བྱས་ཚར་བ་རེད། ཡིན་ནའི་ད་ད་ལྟ་དེ་རོགས་དངུལ་དེ་བསྐྱར་གསོ་བྱེད་ཐུབ་ན་ཨ་རིའི་དེ་བསྐྱར་གསོ་ཐུབ་པ་ཡིན་ན་ནི་ང་ཚོ་དཀའ་ངལ་ཆུང་བ་རེད། བསྐྱར་གསོ་མ་ཐུབ་པ་ཡིན་ན་ང་ཚོ་དཀའ་ངལ་ག་ཅན་ཆེན་པོ་ཆགས་ཡོད་ད། ད་ལྟའི་ལས་གཞི་བྱས་དེ་ཡང་མང་པོ་ཞེ་པོ་ཅིག་སྒང་ལ་ཡང་ང་ཚོ་བསམ་བློ་བསྐྱར་ཞིབ་བྱེད་དགོས་ཐུག་རེད། ད་ད་ལྟའི་གནས་སྟངས་འདི་ལ་མེ་ཆིང་གྷ་རན་ཊི་དེ་ནས་ཊི་བེཊ་ཕན་ཌི་ང་ཚོས་མངགས་བཞག་ཡོད་རེད། ད་གཞིས་ཆགས་གསར་པ་དང་ཧུན་སུར་དང་དེ་ཚོ་བྱས་པ་ཡིན་ན་འབུམ་བདུན་བདུན་འགྲོ་ཅིག་མངགས་བཞག་ཡོད་རེད། དེ་ཚོ་ཁྱེད་རང་ཚོས་ད་4%་འདི་ལ་ཚེ་རང་བྱས་ནས་ནང་སྲིད་བརྒྱུད་ནས་མེད་པ་བྱས་ནས་ཡང་ཐད་ཀར་ཁྱེད་རང་ཚོས་FCRA་ཡོད་མགྱོགས་ཀྱི་བརྒྱུད་ནས་ལེན་ཡ་ཡོད་ན་ནི་ང་ཚོ་དཀའ་ངལ་གང་འཕྲད་དགོས་ཡ་གང་ཡོད་མ་རེད། ཊི་བེཊ་ཕན་ཌི་ག་ཚོད་བཏང་བ་ཡིན་ན། དཀའ་ངལ་འཕྲད་དགོས་ཡོད་པ་བྱུང་བ་འདྲ་ཞིག་ལ་ནི་ནང་སྲིད་བརྒྱུད་ནས་བྱས་པ་ཡིན་ན་ཚང་མ་རྩིས་དང་ཚང་མ་དོ་སྣང་ཏག་ཏག་བསྡད་ཀྱི་རེད། གཞན་པ་FCRA་ཡོད་མཁན་བརྒྱུད་ནས་ལེན་པ་ཡིན་ནའི་ཁྱོད་ཚོ་བྱུང་འཛིན་དུ་ཏག་ཏག་རྩིས་རྒྱག་དགོས་རེད་མ་གཏོགས་ཅིག་གི་FCRA་དེང་སང་དཔེ་དཀའ་ངལ་ཆེན་པོ་རེད་ད། ཚོགས་པ་མང་པོ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་དུས་གང་གི་ཆེད་དུ་དམིགས་པ་དེའི་ཆེད་དུ་འགྲོ་སོང་བཏང་ནས་བིལ་འདི་གའི་ཚང་མ་ལོ་FCRA་ཡོད་སའི་གི་འགྲོ་སོང་སུས་བརྒྱུད་ནས་ལེན་གྱི་ཡོད་ནའི་དེའི་མིང་མ་ལ་བཟོ་དགོས་པ་རེད། དེ་མ་བཟོ་བ་ཡིན་ན་ཨ་ནི་དེ་ནས་རྒྱུད་སྨད་གྲྭ་ཚང་ཡིན་ནའི་རེད། རྫོང་ཆོས་ཡིན་ནའི་ད་སུ་FCRA་ཡོད་པ་ཡིན་ནའི་ད་ལྟའི་དུས་ཚོད་དེ་ང་ཚོ་དེབ་སྐྱེལ་གྱི་བྱེད་པའི་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ཕྱི་དངུལ་ཉར་ཡག་གི་ད་ལྟ་Foreign Contribution Regulation Act ཟེར་དེའི་གི་དེབ་སྐྱེལ་དེ་ལྷག་པར་དུ་གལ་ཆེ་བརྩི་གི་ཡོད། ད་ལྟ་དེ་ཚོ་ཆད་པ་ཡིན་ན་དགོན་པ་མང་པོ་ཞེ་པོ་ཅིག་ང་ཚོ་སྒོ་རྒྱག་དགོས་ཐུག་ཕྱི་རྒྱལ་ནས་གཞུང་ཉར་ཡག་མེད་ན། དེ་ཚོ་ཚང་མ་དེ། རྒྱ་གར་གཞུང་ལ་ཡ་ད་ལྟ་ག་ལ་ཉེ་ཆར་གྱི་དེ་ནང་སྲིད་ཀྱི་བློན་ཆེན་གཞོན་པ་གིས་ག་ལ་ཁོང་ཚོའི་མཇལ་ཁ་བཅར་བ་རེད། དབུས་གཞུང་གི་དེ་ཡང་FCRA་འདི་ཚོ་མངའ་སྡེ་གཞུང་ལ་འབྲེལ་བ་གང་ཡོད་མ་རེད། དེ་བྱས་དུས་ང་ཚོ་ས་ཆ་བདག་པོ་རྒྱག་ཡ་དང་དེབ་སྐྱེལ་བྱེད་པའི་སྒྲིག་འཛུགས་བདག་པོ་རྒྱག་ཡ། ད་ད་རིང་ངས་ཚོགས་འདུ་ནང་ནས་ལབ་ཡིན་བསམ་སོང་། ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་Societies and Trusts་164་ཅིག་འདུག་དེའི་ནང་ལོགས་ནས་182་རེ་ཅིག་ལ་FCRA་འདུག་ད་དེ་ཚོ་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད། ད་འདི་ཚང་མ་ང་ཚོ་རོགས་པ་མ་བྱེད་རང་བྱེད་རེད། ད་དཀའ་ངལ་འཕྲད་སོང་ན་སྤྱི་སྒེར་སུ་ཡིན་པའི་ནས་རོགས་པ་མ་བྱེད་རང་བྱེད་རེད། ད་ཁོ་མང་པོ་ཅིག་ནོར་འཁྲུལ་མང་པོ་ཅིག་ཁྲིམས་དང་སྒྲིག་གཞི་ལ་བསྐྱར་བཅོས་གང་ཞིག་མ་ཧ་མ་གོ་བ་ཐོག་ནས་ཡོང་གི་འདུག་ཨ། དེ་བཞིན་ང་ཚོ་དཔལ་འབྱོར་ལས་ཁུངས་ནང་ཚན་པ་ཅིག་བཙུགས་བྱས་གཞུང་མ་བསྐྱར་བཅོས་གང་ཕྱིན་པ་དེ་ཁོ་ཚོས་ལམ་སང་ཧ་གོ་བ་དང་ཨ་ནི་དེབ་སྐྱེལ་བྱས་ཞུ་རྒྱུ་དེ་ཚང་མ་ལ་ཕར་བཏང་བྱས། ད་དེ་ལ་འགྱུར་བ་ཕྱིན་འདུག་དེ་འདྲ་བྱེད་དགོས་ཀྱི་འདུག་ཟེར། གཞན་པ་ང་ཚོ་འགྱུར་བ་གང་ཕྱིན་པ་ཧ་མ་གོ་དུས་ཚོད་ཕྱིན་ཚར་དུས་ནོར་འཁྲུལ་བཏང་ཚར་བ། ད་དེང་སང་རྒྱ་གར་གཞུང་གི་ནོར་འཁྲུལ་ཆུང་ཆུང་ཅིག་ཁས་ལེན་གྱི་མི་འདུག་ད། ད་ཆད་པ་ཉེས་པ་རྒྱབ་ནས་རང་རྐྱ་སྤྲད་ན་དེ་ཨོ་ཟེར་བ་རྦད་ཁོ་རང་བཀག་བཞག་འདུག་བ། སྐམ་པོ་ག་རེ་ཚོགས་པ་ཆེན་པོ་ཞེ་པོ་ནས་བཀག་བཞག་ཡོད། ད་FCI་Oxfam ཟེར་མཁན་ཚོ་རྒྱལ་སྤྱི་གི་ཚོགས་པ་ཆེན་པོ་དེ་རེད། དེ་འདྲས་བཀག་བཞག་ཡོད། National Endowment for Democracy ཟེར་དེ་ཚོས་བཀག་བཞག་ཡོད། དེ་ཡིན་དུས་ཙམ་པ་ད་ང་ཚོ་བོད་པ་ལ་དམིགས་བསལ་ཅིག་ད་བྱེད་ཀྱི་ཡོད་པ་དེ་ཡིན་ནའི་ང་རང་ཚོའི་ལས་ཀ་དེ་ཁྲིམས་མཐུན་མ་བྱས་ན་ད་ཡང་དམིགས་བསལ་བདག་གཞུང་བཏང་དགོས་པ་ད། དེ་ངས་ག་དུས་ནས་ལབ་བསྡད་ཡོད། ང་རང་ཚོ་ང་རང་ཚོ་གོམ་པ་རྒྱབ་ཐུབ་ཀྱི་ཐུབ་ཀྱི་ང་རང་ཚོ་རྐང་པ་སྟ་རེ་གཞུས་ན་བྱེད་ཡ་ཡོད་མ་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ། དེ་མ་གཏོགས་ཅིག་གི་གཞན་པ་གཞུང་ལ་དཀའ་ངལ་འཕྲད་ན་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་ང་ཚོ་དཀའ་ངལ་འཕྲད་ཀྱི་རེད། དེ་ད་ལྟ་ནས་ང་ཚོ་གཟབ་གཟབ་བྱས་བྱས་ཁྲིམས་མ་འགལ་བ་བྱས་ཡུལ་ཁྲིམས་ཏག་ཏག་སྲུང་ནས་བསྡད་པ་རྒྱ་གར་གཞུང་གི་ཉོ་ར་བྱེད་ཅི་ལྟར་མེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞུ་དགོས་རེད། ཧང་སང་བ་རེད། ཨ་མི་རི་ཀའི་གཞུང་ལས་རྒྱ་གར་གཞུང་ང་ཚོ་བཀའ་དྲིན་ཆེ་བ་རེད། རོགས་དངུལ་ཚོ་ཚང་མ་ལོ་ང་ཚོ་བསྡོམས་ནས་ད་ལྟ་ཤེས་ཀྱི་ཡོད་མ་རེད། མ་རེད་ཅིག་གི་བསམ་པ་དང་སློབ་གྲྭ་གཅིག་པོ་ལ་ཡང་ཀོ་རོར་54་ཅིག་ལོ་རྟག་པར་བཏང་གི་ཡོད་རེད་བ། དེའི་སྒང་ལ་གཞན་པ་བསྡོམས་བསྡད་པ་ཡིན་ན་དེང་སང་ཨ་མི་རི་ཀ་རོགས་པ་བྱས་པ་རེད། ང་ཚོ་རྒྱ་གར་གཞུང་དཔེ་དེ་བཀའ་དྲིན་ཆེ་བ་རེད། ང་ཚོའི་བཀའ་ཤག་ཟེར་ཡ། སྤྱི་འཐུས་ལྷན་ཚོགས་ཟེར་ཡ། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་ཟེར་ཡ། རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་ཡ། འདི་ཚོ་ཚང་མ་ལ་རྒྱ་གར་གཞུང་གི་ད་ལྟ་ལས་ཁུངས་འོག་དེབ་སྐྱེལ་ཡོད་མ་རེད། ད་དེ་ཚོ་ཚང་མ་ལ་དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་གླ་ཆ་སྤྲད་ཡོད་རེད། དེ་རྒྱ་གར་གཞུང་ང་ཚོ་ལྟ་སྟངས་དེ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་འོག་ལ་ལྟ་གི་རེད་བ། ད་ཡིན་ནའི་ང་ཚོའི་ཆབ་སྲིད་དང་གཅིག་འཛིན་སྐྱོང་གི་ལས་ཀ་བྱས་དུས་རྒྱ་གར་གཞུང་ཧ་གོ་གི་ཡོད་རེད། བྱས་ཙང་ཡིན་ནའི་མིག་གཅིག་བཙུམ་མིག་གཅིག་གདངས་པ་གཅིག་པ་རེད། ཡང་རྒྱ་གར་གཞུང་གིས་མ་འོངས་པ་སྲིད་བྱུས་འགྱུར་བ་ཐེབས་ཀྱི་མ་རེད་ཟེར་སུ་གཅིག་ལབ་ཐུབ་ཀྱི་མ་རེད། ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ང་ཚོ་འགྲིག་བསྡད་ཡོད་རེད་བ། དེ་བཞིན་ང་རང་ཚོས་ཀྱིས་བརྟན་པོ་བྱས་ཡག་པོ་བྱེད་དགོས་དེ་གལ་ཆེན་པོ་རེད། ད་དེ་ཐབས་ཤེས་ག་རེ་ཐོན་གྱི་ཡོད་པ་ཡིན་ནའི་དེ་ས་གནས་འགོ་འཛིན་དེ་ཡོད་རེད། ཨ་ནི་ཁོང་སྤྱི་ཟུར་གཉིས་ཡོད་རེད། གཉིས་ཀ་ང་ཚོ་མཉམ་དུ་ལས་ཀ་བྱས་ཚར་བ་རེད། ཨ་ནི་ཀུན་བཟང་ལགས་དེ་རྒན་ཁོང་ལྷོ་སྤྱི་གའི་དེ་རིང་དེ་ཕེབས་འདུག་ཁོང་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ཚང་མ་བྲེལ་བ་ཞེ་པོ་འདུག་ད་རིང་ཞུས་ན་སང་ཉིན་མར་རག་གི་ཡོད་རེད། བོད་མིའི་སྒྲིག་འཛུགས་གང་ཞུས་དགོས་རེད་མ་གཏོགས་ཅིག་གིས་མི་ད་རིང་ཞུས་པ་དང་སང་ཉིན་སྤྲད་ཆོག་ཆོག་དེ་འདྲ་ཡོད་མ་རེད། གཞུང་ངོ་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་འགན་འཛིན་ལྷན་ཚོགས་ཚོགས་ལམ་སང་འདུག་བྱེད་ཡ་ཡོད་རེད་མ། ང་ཚོ་བོད་མིའི་སྒྲིག་འཛུགས་འདི་ད་ཁོང་རྣམ་པ་གཉིས་མ་མཁྱེན་པ་བཅས་ཡོད་མ་རེད། ང་ཚོ་སྤྱི་འཐུས་འཆར་གཞི་བཟོ་དགོས་པ་རེད། སྤྱི་འཐུས་ལ་བཀའ་འཁྲོལ་ཞུ་དགོས་པ་རེད། ཚང་མ་བྱེད་དགོས་པ་རེད་བ། ཨ་ནི་གཞིས་ཆགས་མང་པོ་ཞེ་པོ་ཅིག་ལྟ་དགོས་པ་རེད། དེ་ཚོ་ལེའུ་དེ་ཚོ་ལོ་མང་པོ་ལག་པ་མ་འཆང་བ་བཟོ་འདྲ་ཞིག་ད་གཞི་ནས་བོད་ཀྱི་མི་མང་ཚོགས་ཁང་རྒྱབ་ཡ་དང་ཀེམ་གྱི་སྤྱི་ཁང་རྒྱབ་ཡ་དང་། སློབ་གྲྭའི་གི་ལས་ཤག་ཁང་པ་རྒྱབ་ཡ་དང་མང་པོ་ཞེ་པོ་ཞིག་རྒྱག་དགོས། ད་འདི་ས་ཆ་གཅིག་དཔེ་མཚོན་ཙམ་ཞིག་རེད། ས་གནས་གཞན་པ་ལས་ད་དཀའ་ངལ་མང་པོ་ཞེ་པོ་ཞིག་ཡོང་བསྡད་ཡོད་པ། དེ་ཚོ་ཚང་མ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ད་ལྟ་སྐད་གཏོང་དུ་ཕྱིན་པ་ཡིན། ལ་དྭགས་ཀྱི་ཁོ་རང་ཚོས་གཞི་ནས་ཐབས་ཤེས་བྱས་ནས་རྒྱབ་ཡོད་དེ་དཔེ་ཡག་པོ་རེད་ཟེར་ལ་སྤོབས་པ་ཆེ་བ་རེད་ཟེར། སོ་སོ་སོའི་གི་སོ་སོ་སོའི་རྐང་པ་སྒང་ལངས་ཏེ་ལས་ཀ་བྱས་པ་ཡིན་དེ་ཡག་པ། ང་ཚོ་གྲོང་སྡེ་ཚང་མ་ལོག་དེ་འདྲ་བྱས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལམ་ཁ་རག་སོང་དངོས་གནས་ཆགས་ཀྱི་ཡོད་རེད་ཟེར། དེ་མ་གཏོགས་གཅིག་གི་གཞན་པ་སློང་རྐྱང་རྐྱང་རྒྱག་མ་ཟེར་ཏེ་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་སྒོར་མོ་9་བོད་པས་བསྡུ་གི་ཡོད་རེད། དེ་མ་གཏོགས་གཅིག་སྒོར་མོ་99་ང་ཚོ་སློང་ཁོ་ན་རྒྱག་མ་ཟེར་བསྡད་བསྡད་པ། དེ་མ་ཁོ་ཚོའི་བཀའ་གནང་ཡ་དང་ང་ཚོ་གཅིག་པ་གཅིག་རྐྱང་རེད། ལག་པ་གཅིག་གིས་ཆབ་སྲིད་རྒྱབ་སྐྱོར་བྱེད་རོགས་བྱེད། ལག་པ་གཅིག་གིས་དངུལ་སྤྲད་རོགས་བྱེད་ཟེར་ན་དེ་རིགས་རྐྱང་རྐྱང་འགྲོ་བསྡད་པ། ཨ་ནི་ག་ཚོད་རག་པ་དེ་ང་ཚོ་མང་པོ་ཞིག་རྒྱག་ཡ་ཡོད་པ། ག་ཚོད་མ་རག་པ་དེ་བྱེད་ཡ་མི་འདུག་དེའི་སྒང་ལ་རྒྱུན་ལྡན་གྱི་ལྟ་དགོས་ཡ་མང་པོ་ཞེ་པོ་ཡོད་རེད། འཕྲོད་བསྟེན་དང་ཤེས་རིག་དང་ཨ་ནི་ནང་སྲིད་དང་དེ་ཚོ་རྒྱུན་ལྡན་རང་ནས་ཅིག་རོགས་པ་བྱེད་དགོས་ཡ་མང་པོ་ཞེ་པོ་ཡོད་རེད། ཨ་ནི་ད་རིང་དེ་ལས་ད་ཚོད་དུ་ཊི་བེ་ཊན་པ་ཚོ་ང་ཚོ་ལབ་ཆོག་སྐྱོན་ཡོད་མ་རེད། ད་ང་ཚོ་དེ་ཞིག་གི་འདུག་ད་ར། ཨ་ནི་དེ་ཞིག་ཁོང་ང་ཚོ་ཞུ་ཡ་ཅིག་ག་ཡིན་ཟེར་ན་སྔས་མ་ཁོང་གསུངས་པ་ནང་བཞིན་སོ་སོའི་ངོས་ནས་ཅིག་བྱེད་ཤོག་ཟེར། ད་ང་ཚོས་འདི་གི་ཧ་རུ་བ་རུ་བྱས་སོ་སོ་ནང་ནས་བསྡུས། ད་སོ་སོ་སྤྱི་དངུལ་བསགས་རྒྱུ་འདི་མར་བཏོན་བྱས་ཨ་ནི་དང་པོ་ཕའུན་ཌེ་ཤན་ཅིག་བྲུས་བཞག་ན་ཨ་ནི་ཅིག་རྒྱུན་གནས་ཞུ་ས་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཏེ་ཨ་ནི་ང་ཚོས་འདི་བྱས་ཨ་ནི་ང་ཚོས་སློང་རྒྱག་ཡ་གི་ཌོ་ནེ་ཤན་ཅིག་ལབ། ཨ་ནི་སོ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 ་སྤུ་གུ་ཕྱི་རྒྱལ་ཡོད་མཁན་གྲོང་སྡེ་རྗེས་ར་དང་གཞན་པ་མེད་སོ་སོ་རང་གི་སྤུ་གུ་ཚོ་ལ་ཡ་ཨ་ནི་དེབ་དེ་གི་བསྐུར་བྱས་སྐུ་མཁྱེན་སློང་རོགས་བྱེད་ལབ་ནས་ཁོ་ཚོས་ཧུར་ཐག་བྱས་ཤག་ཨ་རི་ལ་མི་ཚང་བཞི་ཡོད་རེད། ཁོ་ཚོ་གིས་ཡག་པོ་བྱས་ནས་པེ་ཤག་ད་རེས་ཡོང་དུས་ག་ཚོད་ཁྱེར་སླེབས་ཤག་འདི་འདྲ་ག་ས་ག་ནས་ད་ཁེ་ན་ཌ་ནས་སླེབས་སོང་། ཨ་ནི་ད་ཧྥ་རན་སི་ནས་ལག་ཙམ་ཅིག་སླེབས་སོང་། ད་འདི་འདྲ་བྱས་བྱས་ད་ལྟ་ཁ་སང་ང་ཚོ་བུ་ལོན་གཡར་བྱས་ཏོག་ཙམ་བརྒྱབ་བཞག་ཡིན་པ་ལ། ད་ཚང་མ་ཐོ་འདྲ་བརྒྱབ་ད་ཚུར་རུ་ད་ད་ལྟ་ཨབ་སུ་མ་བསྡུས་པ་པེ་ཤག་མ་རག་ནས་པས་ད་སློང་ས་ཟེར་རག་གི་མི་འདུག་ང་རང་ཚོ་དངོས་གནས་གང་ཡོང་ཅི་ཡོང་ད་སོ་སོ་དངོས་གནས་འབག་ཁུག་དཀྲོགས་ནས་གང་ག་ཚང་མས་མང་ཆེ་གི་སོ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 ་གི་ག་ཚོད་བྱེད་ཐུབ་ཐུབ་སོ་སོ་རང་གི་ད་སོ་སོ་གཞིས་ཆགས་འདི་རང་གི་མི་ཡིན་པའི་ཚུལ་ཕེབས་སྙིང་རྗེ་100000་1000000་ཟེར་གནང་བྱུང་། ཁོ་རང་ཚོས་དངོས་གནས་ཧུར་ཐག་གནང་གི་འདུག་ད་ད་ག་ནང་བཞིན་ང་ཚོས་ད་ག་ཚོད་ག་བ་ཞུ་ཐུབ་ཐུབ་ག་བ་ད་སོ་སོའི་ངོས་ནས་བྱེད་ཐུབ་ཡ་ད་དངོས་གནས་ད་ཅིག་བྱེད་དགོས། སོ་ཌ་ཝ་ལ་ཚོ་ད་ལྟ་སླེབས་མ་སོང་། སོ་ཌ་ཝ་ལ་ཚང་མ་དེབ་བསྐུར་བཞག་ཡོད། ལས་ཀ་བྱེད་སྟངས་ལ་རག་ལས་རེད། ལས་ཀ་བྱེད་སྟངས་ལ་ང་ཚོ་ནང་སྲིད་ཡིན་ན་བཀའ་འཁྲོལ་ཐོན་ཚར་ནས་རྒྱབ་ཀྱི་འདུག་བ། དེ་ཚོ་དེ་ལ་ཞུ་གི་འདུག་བ་ལབ་རེད། དེ་ན་དེ་རག་པ་ད་ལ་ང་ཚོ་ཅིག་བས་དེ་དགོན་པ་ཚོའི་ལས་ཀ་བྱེད་སྟངས་རེད། ཨ་ནི་རྨང་གཞི་ཞིག་སྟེང་དང་ཨ་ནི་དེ་ནས་ཅིག་ཅིག་འདུག་ལབ་ཡ་ཤོར་བ། ནང་སྲིད་ཡིན་ན་བཀའ་འཁྲོལ་རག་སོང་ན་རྒྱབ་ཡ་རེད་མ་གཏོགས་ཅིག་གིས་ང་ཚོ་དེ་འགྲོ་སོང་བཏང་ཚར་རྒྱུ་ལ་བིལ་སྤྲད་ན་སྤྲད་ཆོག་གི་མེད་པ་དེ་ཧ་གོ་རོགས་ཚང་མ། དེ་ཧ་མ་གང་ཡིན་པ་དེ་སྤྲད་ཡ་མ་གཏོགས། འོ་འདུག་ཟེར། ཁྱེད་རང་གིས་དྷ་རམ་ས་ལ་ལས་ཀ་བྱས་མྱོང་མཁན་རེད་པ། དྷ་རམ་ས་ལ་ལས་ཀ་བྱས་མྱོང་མཁན་ཚོ་གིས་ཨ་ནི་དེ་འགྲོ་སྟངས་དེ་ཤེས་ཀྱི་རེད་པ། དཀའ་ངལ་འཕྲད་པ་མི་འདུག་དེ་ཚང་མ་རུ་ས་ས་ལ་རྐྱང་རྐྱང་རང་དེ་ནི་འཛོམས་སྟངས་དེར་དཀའ་ངལ་འཕྲད་པ་དེ་འདྲ་བྱས་ནས། དཀའ་ངལ་ང་ཚོ་ཤེས་ཀྱི་ཡོད་ལས་བྱེད་ད་གིན་ངས་ལབ་སོང་བ། ལས་ཀ་བྱེད་སྟངས་དེ་ཁྱེད་རང་ཚོ་ཤོག་གུ་རུག་རུག་བཟོས་ཡོད། ད་ང་ཚོ་འདི་ག་ཚོད་རུག་རུག་བཟོས་ཡོད། འདི་ག་ཚོད་འདང་གི་མི་འདུག་ཨ་ནི་ད་ལྟ་ང་ཚོ་མགྱོགས་པོ་འགོ་ཚུགས་དགོས་ཀྱི་འདུག་ཨ་ནི་གཅིག་བྱེད་རོགས་བྱེད་ཟེར་དུས་ལབ་ཡོད་ན་ཡང་འགྲོ་སྟངས་གཅིག་རེད་བ་ལབ་ཡོད། དེ་ཁང་པ་བརྒྱབ་ཚར་དུས་ཙམ་པ་ལ་ཁང་པ་འགྲོ་སོང་བཏང་ཚར་རྒྱུ་བིལ་དེ་ཚོ་ནང་སྲིད་ལས་ཁུངས་ནས་སྤྲད་ཐུབ་ཡ་ཁོ་རང་ཡོད་མ་རེད་བ། འགྲོ་སྟངས་ཁོ་རང་རྒྱབ་མ་ཐུབ་ཡ་གི་ཆ་ལ་ལབ་སོང་བ། ལྷོ་སྤྱི་བསྡད་འདུག་ས་གནས་གྲོང་ཚོ་ཚང་མ་བསྡད་འདུག་ཁྱེད་རང་ཚོ་གོ་བསྡུར་གནང་། ད་རིང་ང་ཚོ་དེ་སྐད་ཆ་ཐག་གཅོད་ཐུབ་མ་རེད་བ། ང་ཚོས་ཞུ་དགོས་ཡ་དེ་ག་ཚོད་ཞུས་བྱས། ཁྱེད་རང་ཚོས་གསུང་དགོས་ཡ་དེ་ག་ཚོད་གསུངས་པ་རེད། ཨ་ནི་བབས་ས་ག་བ་བབས་ཀྱི་འདུག་འདི་ལྟ་བས་ཊི་བེཊ་ཕན་ཌི་ང་ཚོ་མངགས་ཆོག་རེད། ཁྱེད་རང་ཚོ་ཐད་ཀར་ཡང་ནས་འགྲིག་གི་ཡོད་ན་ཁོ་ཚོ་སྤྲད་ཡ་ཡོད་ན། ད་ལྟ་ཁོ་ཚོ་ལས་དཀའ་ངལ་ཡོད་རེད། ཟླ་བ་གསུམ་གྱི་གླ་ཆ་ཁོ་ཚོ་ཊི་བེཊ་ཕན་ཌི་གི་མ་དངུལ་ནས་སྤྲད་དགོས་པ་རེད། ལས་གཞི་ལས་ཁུངས་གཞན་པ་སྒོ་རྒྱག་དགོས་པ་རེད། NDI སྒོ་རྒྱག་ཚར་རེད། ཆེན་པོ་ཞེ་པོ་རེད། རྒྱལ་སྤྱི་གི་ཚོགས་པ་རེད། སྒོ་རྒྱག་ཚར་རེད། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་གོ། མཇལ་བ་དགའ་བོ་བྱུང་། ཨོ་འཇམ་མགོན་ལགས་རྒན་དེ་ཁྱེད་མ་འདུག་བས། ཨོ་འཇམ་མགོན་མིང་ཁྱེད་ཀྱིས་ལྷོད་ལྷོད་བྱས་བསྡད་དེ་འོས་ཟེར། མིའི་གྲངས་ཀ་འདི་ཚོ་ཁྱོད་རང་ཀླད་པའི་ནང་འཛུལ་ཡོང་གི་མ་རེད། ད་ཤོག་གུ་ལྟ་བར་མ་གཏོགས་ལོ། བཀའ་མོལ་མང་པོ་གནང་། ཞུ་ཨ། ཡ། པ་པ་སྐལ་བཟང་། པ་པ་སྐལ་བཟང་བའི་བའི་ཞིག་ལབ་ན། ད་ལྟ་ཨོ་དོ་གོམ་པ་རྒྱག་ཐུབ་འདུག་བ། ནང་འདྲ་མི་འདུག་ནང་འདྲ་མི་འདུག་བ། ཁ་ལག་ཟ་ཡ་ཚོ་ནང་འདྲ་མི་འདུག་བ། ནང་འདྲ་མི་འདུག་ཨ་ཅིག་གོ་ད། ཡ་ཡ། ཡ་ཡ། ཨ་ཐུགས་རྗེ་གནང་ལོ། ཡ་ཡ།